མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། ཨ་ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི་མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ་ཀུན་ཁྱབ་སྙན་པའི་རྔ་སྒྲ་གི་ལེའུ་ཆེས་རྗེས་མ་འདི་ཀློག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་21པ། སྐུ་མྱ་ངན་ལས་འདས་པའི་ཚུལ། དེ་ལྟར་ལོ་མང་བོར་འཇམ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་གདམས་པ་ནི་རྒྱ་ཆེར་སྤེལ། འགྲོ་བ་ཕོ་མོ་གྲངས་མེད་སྨིན་གྲོལ་དུ་མཛད། དགུང་ལོའི་གྲངས་ནི་180བཞེས་པ་ན། ཞིང་ཁམས་གཞན་དུ་འཕོ་བར་དགོངས་ཏེ། སྟོན་རྩི་ཐོག་སྨིན་པའི་དུས་སུ་དབུས་གཙང་ཁམས་གསུམ་གྱི་སློབ་མ་རྣམས་བསྡུས་ནས་ཆོས་ཀྱི་འཁོར་ལོ་བཟང་བོ་གཅིག་མཛད་ནས། ང་རྒྱ་བོད་དུ་ལན་བཞིར་ཕྱིན་ནས་ཞུས་པས། གདམས་ངག་མཁའ་འགྲོའི་སྙིང་ཁྲག་མཁས་གྲུབ་འབའ་ཞིག་གི་སྙན་ནས་སྙན་དུ་བརྒྱུད་པ། སྡིག་པོ་ཆེ་བཙན་ཐབས་སུ་འཚང་རྒྱ་བར་ནུས་པ། གྲུབ་ཐོབ་ཀྱི་ཟམ་མ་ཆད་པ། བྱིན་རླབས་ཀྱི་དྲོད་མ་ཡལ་བ། རབ་ཚེ་འདི་འབྲིང་འཆི་ཁ་ཐ་མ་ཡང་བར་དོར་སངས་རྒྱས་ནུས་པའི་སྐྱེ་བ་ཕྱི་མ་ལ་སྒུག་མི་དགོས་པའི་ཟབ་ཆོས་ཅན་འདི། ཁྱེད་རྣམས་ལ་མ་སྦས་པར་བྱིན་ཡོད་པས་རྩེ་གཅིག་ཏུ་སྒོམས་ཤིག། ང་ལ་བླ་མས་གསུངས་ནས། ཆོས་འདི་མང་བོར་མ་སྤེལ་བར་སྒྲུབ་པ་ཁོ་ན་གྱིས་དང་། ཚེ་འདིར་འཇའ་ལུས་སུ་འགྲོ་བར་འགྱུར་རོ་གསུང་བའི་བཀའ་ཡོད་ཀྱང་། ཁྱེད་རྣམས་ལ་ཕན་དུ་རེ་ནས་བཀའ་བཅག་པས་སྐྱེ་བ་གཉིས་ལེན་དགོས་པར་འདུག། འོན་ཀྱང་ང་ལ་སྐྱེ་འཆིའི་སྡུག་བསྔལ་མེད། ཤི་ན་ཡང་སངས་རྒྱས་ཀྱི་ཞིང་ཁམས་གཅིག་ནས་གཅིག་ཏུ་འགྲོ་བ་ཡིན། མ་ཤི་ན་ཡང་སེམས་ཅན་གྱི་དོན་བྱེད་པ་ཡིན། ནམ་མཁའ་ལྟ་བུའི་རྣལ་འབྱོར་བ་ལ་སྐྱེ་བ་དང་འཆི་བའི་དབང་ཡོད་ཀྱང་། སེམས་ཅན་ལེ་ལོ་ཅན་རྣམས་ལ་མི་རྟག་པའི་བརྡ་བསྟན་ཕྱིར་འགྲོ་བ་ཡིན་གསུངས། དེར་ཡོན་བདག་རྣམས་ཀྱིས་ཕྱག་འཚལ་ནས། བླ་མ་རིན་པོ་ཆེ་འདི་ནས་གང་དུ་གཤེགས། ངེད་རྣམས་གསོལ་བ་གང་དུ་འདེབས། ཆོས་བརྒྱུད་འདི་སུས་འཛིན་ཞུས་པས། བླ་མའི་ཞལ་ནས། ང་འདི་ནས་མཁའ་སྤྱོད་དུ་འགྲོ། དེ་ནས་སླར་སྐྱེ་བ་གཉིས་ཙམ་བླངས་པའི་མཐར། ཆོས་བསྒྲགས་པའི་ཞིང་དུ། དེ་བཞིན་གཤེགས་པ་ཨུཏྤ་ལའི་སེར་བུར་གྱུར་ནས། སེམས་ཅན་གྱི་དོན་བྱེད་པས་དེར་གསོལ་བ་ཐོབ། ཆོས་བརྒྱུད་ནི་ངའི་སློབ་མ་ཐམས་ཅད་གྲུབ་ཐོབ་ཤ་སྟག་ཏུ་ཡོད་པས་དེ་དག་ཕལ་ཆེར་གྱིས་འཛིན། ཁྱད་པར་ཨ་ར་ཆོས་རབ་འདིས་འཛིན་པར་འགྱུར། སླར་ཡང་གདམས་པ་འདི་ཉམས་སུ་ལེན་པ་ཐམས་ཅད་ངས་རྗེས་སུ་འཛིན་པ་ཡིན་ནོ། ད་ལྟ་ང་ལ་ཆོས་འབྲེལ་བ་ཐོབ་པ་དང་བསྙེན་བཀུར་བྱེད་པ་རྣམས་ཨ་ཅང་ཆེ་སྟེ། མ་འོངས་པ་ན་ངའི་རྣམ་ཐར་ཐོས་ནས་མོས་གུས་བྱེད་པ་རྣམས་ཀྱང་ངའི་འཁོར་དུ་སྐྱེས་ནས་འཚང་རྒྱ་བར་འགྱུར་རོ། ཞེས་གསུངས་ནས་མགུར་བཞེངས་པ། ཀྱེ་མ་འདིར་ཚོགས་སྐལ་ལྡན་རྣམས། དར་ཅིག་ཁོ་བོའི་གླུ་ལ་ཉོན། འདི་ཕྱིར་བདེ་བའི་ཁ་ཆེམས་ཡིན། ངེས་པར་གྱིས་ལ་སྙིང་ལ་ཆོངས། སྙིགས་མ་ལྔ་བདོའི་དུས་ངན་འདིར། གདམས་ངག་ཟབ་མོ་ཤིན་ཏུ་དཀོན། དེ་བས་ཚད་ལྡན་བླ་མ་དཀོན། དེ་བས་སྐལ་ལྡན་སློབ་མ་དཀོན། རང་རེའི་ཆོས་དང་བླ་མ་དང་། སློབ་མར་འཛོམས་པ་ངོ་མཚར་ཆེ། གྲུབ་ཐོབ་མང་བོ་འབྱུང་བ་དང་། བསྟན་པ་དར་བར་ཐེ་ཚོམ་མེད། ཡི་དམ་རྡོ་རྗེ་འཇིགས་བྱེད་ལ། ཁྱད་དུ་འཕགས་པའི་གནད་ཅི་ཡོད། སྙིང་ན་གུས་པས་འདི་བསྒྲུབས་ན། དངོས་གྲུབ་མི་འབྱུང་གཅིག་ཀྱང་མེད། བཀའ་སྲུང་མ་གཤིན་མགོན་གསུམ་འདི། ཁམས་གསུམ་སྐྱེ་འགྲོའི་སྲོག་བདག་ཡིན། གདམས་པའི་གནད་ཀྱིས་འཆུན་པ་ན། མཐུ་རྩལ་མི་ཐོན་གཅིག་ཀྱང་མེད། ང་རང་རྡོ་རྗེ་གྲགས་པ་ལ། གཞན་ལ་མེད་པའི་ཆོས་བདུན་ཡོད། རྩེ་གཅིག་མོས་གུས་བྱེད་པ་ལ། ཉམས་རྟོགས་མ་ཤར་གཅིག་ཀྱང་མེད། དེ་ལྟར་ཡིན་པའི་རྟེན་འབྲེལ་གྱིས། སྔོན་ཆད་གཞན་གྱིས་མ་བསྟན་པའི། གྲུབ་རྟགས་ངོ་མཚར་23བསྟན། ཐོས་ན་ངོ་མཚར་མི་ཆེའམ། རྡོ་རྗེ་གདན་དུ་ཕྱིན་པའི་ཚེ། ཕྱག་བཞི་མགོན་པོའི་ཆོ་འཕྲུལ་བསྟན། ཞབས་འོག་མནན་ནས་བྲན་དུ་གྱུར། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། ལང་ལབ་བྱང་ཆུབ་རྡོ་རྗེ་ཡིས། ཕུར་བུ་བབས་པས་གཤིན་རྗེ་བསྒྲུབས། སླར་ལ་རང་གི་གྲོགས་སུ་བྱས། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། མྱུ་གུའི་དམག་གིས་གཙེས་པའི་ཚེ། ཐལ་མོ་བརྡབས་པས་རླུང་ནག་གཡོས། དམག་དཔུང་ཐམས་ཅད་སྤྲིན་བཞིན་གཏོར། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། ས་སྐྱའི་རྟེན་གསུམ་མཇལ་བའི་ཚེ། སྐྱ་སེར་འགའ་མ་ཉེ་བའི་ངོར། མོས་པའི་ལྷ་རྣམས་ཕྱི་རུ་བཀུག། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། ས་ལོར་དབང་བསྐུར་མཛད་པའི་ཚེ། རྡུལ་ཚོན་དཀྱིལ་འཁོར་ནམ་མཁར་ཆགས། མར་མེ་གཅིག་གིས་ཕྱོགས་བཅུར་བཟུང་། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། གཅེན་ལུང་བྱ་བའི་ཡུལ་གྲུ་རུ། ཞི་བའི་སྦྱིན་སྲེག་བྱས་པའི་ཚེ། མེ་ཡི་ནང་ནས་པད་མ་སྐྱེས། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། བོ་དོང་ཨེ་ཤེས་བྱ་བ་རུ། ཤིང་དང་རྫུ་འཕྲུལ་འགྲན་པའི་ཚེ། ཁོང་པའི་ནང་ནས་ཞིང་ཁམས་བསྟན། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། མྱང་སྟོད་ཤབ་ཀྱི་བྱ་བ་རུ། ཁྱབ་འཇུག་གཟའ་ཡི་ཆོ་འཕྲུལ་བསྟན། རྟ་གླང་བྱེ་བའི་ས་ལ་ལྷུང་། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། ཐོད་ཕུར་ལྷ་རྗེའི་ཁ་རག་པས། དུག་གི་བཟའ་བཏུང་བྱིན་པའི་ཚེ། ཅི་ཡང་མ་ཉེས་གཟི་མདངས་ཀྱིས། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། ཆག་ཏུ་ཚང་བའི་རྒོལ་བའི་ཚེ། སྣ་བུག་གཉིས་ནས་རླུང་བུས་པས། ཁོར་ཡུག་ཆེན་པོའི་ཕ་མཐར་ཁྱེར། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། སྤྱིར་བསྲིང་བྱ་བའི་བླ་མ་དང་། ཕན་ཚུན་རྟོགས་པ་འགྲན་པའི་ཚེ། འབྲུག་གློག་ཞག་བདུན་ཡལ་མ་གཅིག་སྔོན་ཆད་མ་བྱུང་གྲུབ་རྟགས་ཡིན། གླིང་ང་གླིང་དུ་ཕྱིན་པའི་ཚེ། ས་ལ་ཕུར་བུ་བརྡབས་པ་ཡིས། ཁང་བཟང་ཡོ་བྱད་སྣ་ཚོགས་བྱུང་། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། དགེ་བཤེས་རོགས་ཀྱིས་ཉེ་བའི་ཚེ། ཏིང་འཛིན་བཏབ་པས་བོང་བུར་གྱུར། སླར་ཡང་མི་ཡི་ལུས་སུ་བྱས། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། གསང་བདག་སྒྲུབ་ཕུག་ཆེན་པོ་ཡིས། ཆེ་མཆོག་ཧེ་རུའི་སྐུར་བསྟན་ཚེ། ཁོ་ཡི་གནམ་ས་བླ་འོག་བསྒྱུར། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། ཨ་ཞང་རྡོ་ཞེས་བྱ་བའི་སར། མཐའ་བཞིའི་ཁང་བ་བཅག་པའི་ཚེ། ཆུ་ལ་རྡོ་རྗེའི་མདུད་པ་བཏབ། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། སྟག་ནར་བགྲོ་གླེང་བྱས་པའི་ཚེ། རི་བོ་ཕན་ཚུན་ཐལ་མོར་བརྡབ། མགུར་མོར་གཡུ་བྱུང་ཆར་དུ་ཕབ། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། འཇའ་མོར་ལྕགས་ཀྱི་སེར་བ་ཕབ། ཀོང་པོར་འབྱུང་བཞི་གོ་བཟློག་བྱས། འོད་ཁུར་མ་དྲོས་གསེར་འབུམ་བཞེངས། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། འཚོ་བྱེད་བྲག་རིས་བྱས་པའི་ངོར། ཉི་མ་ཟླ་བ་ཐང་ལ་ཕབ། ཚ་གྲང་ནུས་པ་གོ་བཟློག་བྱས། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། གཙང་དུ་དམག་བཟློག་བྱས་པའི་ཚེ། གཏོར་མའི་དགྲ་ཡུལ་དངོས་སུ་ཕྱིན། འཐབ་རྩོད་མ་དགོས་རང་སར་བྱས། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། རྩེད་ཐང་ཚོགས་པར་དབང་བསྐུར་ཚེ། གནམ་ཟླ་དགུན་ཁ་དབྱར་དུ་བསྒྱུར། ཆེ་དགུ་ཐམས་ཅད་སློབ་མར་གྱུར། སྔོན་ཆད་མ་བྱུང་གྲུབ་རྟགས་ཡིན། སྔོན་ཆད་རྒྱ་བོད་གྲུབ་ཐོབ་ཀྱིས། འདི་འདྲའི་གྲུབ་རྟགས་བསྟན་པ་མེད། ཤེས་ཀྱང་ཨེ་འབྱོར་རྣ་བས་ཉོན། ཤེས་ན་གསོལ་བ་འདེབས་རེ་རན། ཞེས་གསུངས་སོ། ཡང་དེའི་ཚེ་གཙང་གི་གནོད་སྦྱིན་གང་བཟང་དང་། ཡར་ཀླུང་གི་ཡར་ལྷ་ཤམ་པོ་དང་། བྱང་གི་གཉན་ཆེན་ཐང་ལྷ་དང་། འོལ་ཁའི་འོ་དེ་གོང་རྒྱལ་དང་། ཁམས་ཀྱི་རྨ་ཆེན་སྦོམ་ར་ལ་སོགས་ཏེ་སྲིད་པའི་ལྷ་ཆེན་རྣམས་དང་། བེ་ཧར་ལ་སོགས་པའི་སྲུང་མ་དྲག་རྩལ་ཐམས་ཅད་དངོས་སུ་འདུས་ནས། བཞུགས་པར་ཞུས་ཀྱང་མ་གནང་སྟེ། སོ་སོ་ལ་གདམས་པ་དང་རྗེས་སུ་བསྟན་པ་རེ་རེ་མཛད་དོ། དེ་ནས་གཟིམ་ཆུང་དུ་བྱོན་ནས། ད་ལྟ་ང་ལས་ལྷག་པ་ལྟ་ཅིར་མེད་དེ། ཉམས་པ་ཙམ་ཡང་མེད་པས། ངའི་སྐུ་གདུང་འདི་མ་སྦྱོང་བར་ཐང་འདིའི་དཀྱིལ་དུ་མཆོད་རྟེན་གྱིས་ལ་ཞོག་ཅིག་མ་འོངས་པ་ན་སྐྱིད་ཆུ་འདི་ལྷོ་ཕྱོགས་སུ་འགྱུར་ནས། ཐང་འདིའི་ཕྱེད་ལྷག་ཙམ་ཁྱེར་བར་འགྱུར་ཞིང་། ཡུལ་འདིའི་བཤད་སྒྲུབ་ཀྱི་སྡེ་འདི་ཡང་སྟོངས་ནས་རི་དྭགས་ཀྱིས་འཛིན་པའི་དུས་འབྱུང་བས། དེའི་ཚེ་འགྲུལ་བ་རྣམས་ལ་རྐུན་ཇག་དང་གོ་གྲི་སོགས་ལས་ཉེས་སྐྱོན་མི་འབྱུང་བ་དང་། ནད་གདོན་ཐོན་པའི་དགོས་པ་ཡོད་དོ། འོན་ཀྱང་མི་རབས་ལྔ་ཙམ་ནས་ལྷ་སའི་སྨད་དུ་དགོན་པ་གསར་བ་ཞིག་འབྱུང་བས་དེར་གདན་འདྲེན་པར་འདུག་རྒྱུ་དེས་དགོན་པ་དེ་གདུལ་བྱ་ཆེ་ཞིང་དབང་བཙན་པར་ཡོང་ཡང་། ཡུལ་ཕྱོགས་སྤྱི་ལ་ཕན་ཐོགས་ཆུང་དུ་འགྲོ་བར་འདུག་གསུངས། དེར་སྲོད་ལ་དཔོན་སློབ་རྣམས་ལྷན་ཅིག་པར་ཚོགས་འཁོར་བསྐོར་རོ། ནམ་ཕྱེད་ལ་སྔར་མ་གནང་བའི་གདམས་པ་གནང་། ཐོ་རངས་ལ་མ་འོངས་པ་དུ་མ་ལུང་དུ་བསྟན། དེ་ནས་རྟ་ལོའི་ཟླ་བ་བཞི་བའི་ཚེས་10འི་ཉི་ཤར་ལ་གཟུགས་སྐུའི་བཀོད་པ་བསྡུས་ཏེ་མཁའ་སྤྱོད་དུ་གཤེགས་སོ། དེའི་ཚེ་འབྲུག་སྒྲ་དང་ས་གཡོས་ཆེན་པོ་བྱུང་། མེ་ཏོག་ཁ་མདོག་ལྔ་ལྡན་གྱི་ཆར་འོད་ནུབ་ཙམ་བབས། གཟིམ་ཆུང་ལ་ཕྱོགས་བཞི་ནས་འཇའ་ཡི་ཀ་བ་ཟུག་གནམ་ས་བར་སྣང་ཐམས་ཅད་དཔའ་བོ་དང་མཁའ་འགྲོ་མ་རིགས་རྒྱུན་ཅན་མཆོད་རྫས་ཐོགས་པ་དཔག་ཏུ་མེད་པས་ཁེངས་ནས། གླུ་ལེན་བྲོ་བརྡུང་བ་ཀུན་གྱིས་མཐོང་ངོ་། དེ་ནས་ལོ་ཙཱ་བ་ར་ཆོས་རབ་ཀྱིས་དབུ་མཛད་པའི་སློབ་མ་རྣམས་ཀྱིས་ཟླ་བ་གཅིག་གི་བར་དུ་མཆོད་པ་བཤམས་ཏེ་གསོལ་བ་བཏབ་པས། ཞག་10་སོང་བའི་ནུབ་མོ། བླ་མ་ར་ཆེན་པཎྜི་ཏའི་ཆ་བྱད་དུ་ཀུན་གྱིས་མཐོང་བར་བྱོན་ནས། བདག་ནི་གཙུག་ལག་དཔལ་དགེ་སྟེ་གཤིན་རྗེ་གཤེད་ཀྱི་དངོས་གྲུབ་ཐོབ། ང་ལ་འབྲེལ་བ་ཐོབ་པ་རྣམས་ཀུན་གཟིགས་དག་པའི་ཞིང་དུ་འགྲོ། ཞེས་གསུངས་ནས་ཆོས་གོས་སུ་རེ། སྲིད་ཞིའི་ཁྲོད་ལས་ནམ་མཁའ་ལ་བཞུད་དོ། ཡང་ཞག་10་ཙམ་སོང་བ་ན། ནུབ་གཅིག་བླ་མ་ཉིད་ཞྭ་ནག་ཕོད་ཁ་ཅན། དབུ་སྐྲ་ལྕང་ལོ་ཅན་གྱི་རྣམ་པར་བྱོན་ནས་དབྱངས་ཤེར་བུ་ཡི་བྲུབ་ཁུང་དུ། རྒྱུ་མ་རིག་འཁྲུལ་བའི་འགྲོ་བ་བཀུག་ལམ་རིག་པ་རང་བྱུང་ཕུར་བུས་བསྒྲུབས། ང་མཐུ་མཁན་ར་ལོ་རྡོར་གྲགས་ཡིན། ཞེས་གསུངས་ནས། རོལ་མོའི་སྒྲ་དང་བཅས་འཆམ་སྟབས་བསྒྱུར་ཞིང་མི་སྣང་བར་སོང་། མཆོད་པ་གྲུབ་པའི་ནུབ་མོ་དེ། བླ་མ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྣམ་པར་བྱོན་ནས། ང་ནི་རྡོ་རྗེ་འཇིགས་བྱེད་དེ། ང་ལས་ཆེ་བ་སུ་ཡང་མེད། ང་ལ་གསོལ་བ་འདེབས་ནུས་ན་ང་ཡིས་འདྲེན་པར་མི་ནུས་མེད། ཅེས་གསུངས་ནས། འཇའ་འོད་དུ་ཡལ་ནས་སོང་ངོ་། དེ་ནས་ཞལ་ཆེམས་བཞིན། སྐུ་གདུང་རིན་པོ་ཆེ་དར་ཟབ་ཀྱིས་སྦྲུལ་ཏེ། རིན་པོ་ཆེ་ལྔའི་སྒྲོམ་བུར་བཅུག་ནས། གདན་ཟླ་ཐང་དཀྱིལ་དེར་མཆོད་རྟེན་བྱས་ནས་བཞུགས་སུ་གསོལ། དེར་རབ་གནས་དང་མཆོད་པ་བྱས་པའི་ཚེ། ནམ་མཁར་སྤྲིན་སྔོན་པོའི་གསེབ་ནས། བླ་མ་ར་ཆེན་ཉིད་ཧེ་རུ་ཀའི་ཆ་བྱད་དུ་བྱོན་ཏེ། ཅང་ཏེའི་སྒྲ་དང་བཅས་པ་མཆོད་རྟེན་གྱི་རྩེ་མོར་གར་མཛད་ཅིང་། ཧམ་ཧམ་ཧམ། ཞེ་སྡང་གནས་སུ་དག་པ་ནི། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཡིན། སྟོང་པའི་ངང་ལས་མཐིང་ཁ་གསལ། ཨོམ་ཨོམ་ཨོམ། གཏི་མུག་གནས་སུ་དག་པ་འདི། མེ་ལོང་ལྟ་བུའི་ཡེ་ཤེས་ཡིན། འགག་མེད་རྩལ་ལས་དཀར་བོར་གསལ། ངོ་བོ་ལྷུན་གྲུབ་བུདྡྷའི་རིགས། ཀྲམ་ཀྲམ་ཀྲམ། སེར་སྣ་གནས་སུ་དག་པ་འདི། མཉམ་པ་ཉིད་ཀྱི་ཡེ་ཤེས་ཡིན། དབྱེར་མེད་ཀློང་ནས་སོ་སོར་གསལ། ངོ་བོ་རེ་སྐོང་རིན་ཆེན་རིགས། ཧྲི་ཧྲི་ཧྲི། འདོད་ཆགས་གནས་སུ་དག་པ་འདི། སོ་སོར་རྟོག་པའི་ཡེ་ཤེས་ཡིན། དེར་ཤེས་མདངས་ལས་དམར་བོ་གསལ། ངོ་བོ་ཆགས་མེད་པདྨའི་རིགས། ཧ་ཧ་ཧ། ཕྲག་དོག་གནས་སུ་དག་པ་འདི། བྱ་བ་གྲུབ་པའི་ཡེ་ཤེས་ཡིན། ཐོགས་མེད་རྩལ་ལས་ལྗང་ཁུར་གསལ། ངོ་བོ་འགྲོ་འདུལ་ལས་ཀྱི་རིགས། ཀུན་གྱི་ང་ཡི་རང་བཞིན་ཡིན། གསོལ་བ་ཐོབ་དང་བྱིན་རླབས་འཇུག། འབྲེལ་ཚད་དོན་ལྡན་སྐྱེས་བུ་ང། གང་ལྟར་བྱེད་ཀྱང་བདེ་བར་མཛའ། བཛྲ་བྷེ་ར་ཝ་གུ་རུ་ཏི་ཁྲ་ཧེ། ཞེས་གསུངས་ནས་ནམ་མཁའ་ལ་འཇའ་ཡལ་བ་བཞིན་དུ་སོང་། དེ་ནས་ཐུགས་སྲས་ལོ་ཙཱ་ར་ཆེ་རབས་ཀྱིས། སྔར་གྱི་འཕྲིན་ལས་ཀྱི་རྒྱུན་རྣམས་ལོ་ལྔའི་བར་དུ་བསྐྱངས། དེ་ནས་ལོ་ཙཱ་བ་ནི་བལ་ཡུལ་དུ་བྱོན། སློབ་མ་གཞན་རྣམས་ཀྱང་རང་རང་གི་གནས་སུ་སྒྲུབ་པ་ལ་གཤེགས། ཆོས་སྐྱོང་རྣམས་ཀྱང་ཆོས་དང་གང་ཟག་སོ་སོའི་ཕྱིར་འབྲངས་ཏེ། སྔར་གྱི་བཤད་སྒྲུབ་ཀྱི་སྡེ་རྣམས་ཀྱང་མིག་གི་ལྷག་མ་ཙམ་དུ་གྱུར་ཏེ། དེའི་ཚེ་ས་ཡི་བྲག་ཉམས། འབྲུའི་བཅུད་ཤོར། ནད་དང་འཐབ་རྩོད་དར། མི་དགེ་བ་སྤྱོད་པ་སླར་མང་དུ་སོང་ངོ་། དེ་ལྟར་ན་བོད་དུ་ལོ་ཙཱ་བ་བཻ་རོ་ཙ་ན་དང་སྐ་བ་དཔལ་བརྩེགས། ལྕོག་རོ་ཀླུའི་རྒྱལ་མཚན་ལ་སོགས་པ་དང་། རིན་ཆེན་བཟང་པོ། མར་པ། འབྲོག་མི། འགོས། ཟངས་དཀར་བ། རྔོག་གཉིས་ལ་སོགས་པའི་ལོ་ཙཱ་བ་གྲངས་ཀྱིས་མི་ཆོད་པ་ཞིག་བྱོན་ཅིང་། ཆོས་དང་བྱིན་རླབས་དང་བསོད་ནམས་དང་ཕྱག་རྗེས་འདི་ཙམ་ཡོད་པ་ནི་སུ་ལ་ཡང་མ་བྱུང་བས། བླ་མ་ར་ཆེན་ལ་ཁྱད་དུ་འཕགས་པ་བཞི་ཡོད་པའི་རྣམ་ཐར་བསྟན་ཟིན་ཏོ། མཐུ་སྟོབས་དབང་ཕྱུག་ར་ལོ་རྡོ་རྗེ་གྲགས། ར་ཆེན་ལོ་ཙཱའི་རྣམ་ཐར་འདིར་བཀོད་པའི། བསོད་ནམས་མཐའ་ཡས་བདག་གིས་གང་ཐོབ་པ། དེ་ནི་འགྲོ་ཀུན་བྱང་ཆུབ་མཆོག་ཐོབ་ཤོག། དེ་མ་ཐོབ་པའི་ཚེ་རབས་ཀུན་ཏུ་ཡང་། འཇམ་དབྱངས་ཞི་ཁྲོས་བདག་གིར་རྗེས་བཟུང་ནས། རྟོགས་པས་བདག་རྒྱུད་གྲོལ་ནས་ཐུགས་རྗེ་ཡིས། གཞན་རྒྱུད་སྨིན་པའི་མཐུ་དང་ལྡན་པར་ཤོག། སྐྱེ་བ་འདི་ཡང་མདོ་ཁམས་ཡུལ་ཆེན་18ཀྱི་ཆེ་དགུ་རྣམས་ཀྱིས་བསྐུལ་བ་ལ་བརྟེན་ནས། རང་ཉིད་ཀྱང་མཆོག་ཏུ་མོས་པའི་རྒྱུ་དྲངས་ཏེ་རྩ་བའི་བླ་མ་རྗེ་བཙུན་མཁྱེན་རབ་ཀྱིས་གསུངས་པ་ལས། ཇི་ལྟར་བྱུང་བ་བཞིན་དུ་རང་བཟོས་མ་སྦགས་པར། རིའི་རིགས་སུ་སྐྱེས་པའི་པཎྜི་ཏ་ཡེ་ཤེས་སེང་གེས་བཀོད་པ་འདིས་ཀྱང་བསྟན་འགྲོའི་དོན་རྒྱ་ཆེར་འགྲུབ་པར་གྱུར་ཅིག། རྣམ་དག་བསམ་པའི་ཚུལ་འདིར་འབད་པ་ལས། བྱུང་བའི་དགེ་བའི་མཐའ་ཡས་འགྲོ་བ་ཀུན། སྐྱེ་ཞིང་སྐྱེ་བར་ར་ཆེན་བླ་མ་ཡིས། འབྲལ་བ་མེད་པར་རྗེས་སུ་འཛིན་གྱུར་ཅིག། བསྟན་འཛིན་ཞབས་བརྟན་བསྟན་པ་དར་ཞིང་རྒྱས། རྒྱལ་པོ་ཆོས་སྤྱོད་སྐྱེ་དགུ་ཐམས་ཅད་ཀྱང་། ཆོས་ལ་དད་ཅིང་བདེ་སྐྱིད་དང་ལྡན་པའི། ཕུན་སུམ་ཚོགས་པའི་དཔལ་ལ་རོལ་བར་ཤོག། ལྷག་བསམ་དག་པའི་ཚུལ་འདིར་བརྩོན་པས་ན། ཚངས་དང་དབང་བོས་འཇིག་རྟེན་སྐྱོང་བ་ལྟར། དམག་ཟོར་ལྷ་མོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། རྣམ་ཐར་འདི་ཉིད་སྔོན་ཆད་པར་དུ་མ་འཁོད་ཅིང་། བྲིས་དཔེ་ཡང་དཀོན་ཞེས། ད་ལམ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་ཡབ་གཞིས་གླིང་འདུལ་བ་ནས། བསྟན་འགྲོ་ཕན་བདེའི་སླད་དུ་དད་གདུང་སྤྲོ་བ་ཆེན་པོས་མཚམས་སྦྱར་ཏེ། མཐུན་པའི་ཆ་རྐྱེན་སྤེལ་ཏེ། ཤིང་སྦྲུལ་ལོ་གསར་སྐྲུན་ཐོགས་པ་འདི་ཡབ་གཞིས་དགེ་ལེགས་བདེ་སྐྱིད་རབ་བརྟན་དུ་བཞུགས་སོ། དགེ་ལེགས་འཕེལ། ཞེས་མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ། ཀུན་ཁྱབ་སྙན་པའི་རྔ་སྒྲ་ཞེས་བྱ་བ་འདི་ཡོངས་སུ་རྫོགས་སོ།